དེ་ནས་ང་དང་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་དགུ་པ་བོ་ཞུས་པ་ཡིན་ན། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་ཞུས་ཏེ་ནོག་ཧ་ལ། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་ཞུ་བ་མཉམ་པོ་སངས་རྒྱས་བཅོམ་ལྡན་འདས་སི་དེ་ནས་འགྲོ་བ་སེམས་ཅན་ལ་ཆོས་བསྟན་རྒྱ་ལ། སེམས་ཅན་གྱི་བསམ་པ་དང་མཐུན་པ། དབང་པོ་དང་འཚམས་པ། ཁམས་དང་མཐུན་པ། དེ་ནས་གང་ལ་གང་འདུལ་གྱི་ཆོས་སྟོན་པ་ཟེར་ནས་སྐྱེས་བུ་འདུལ་བ་ཞུས་ཏེ་ནོག་ཧ་ལ། ཁ་ལོ་སྒྱུར་བ་ཟེར་མཉམ་པོ་སེམས་ཅན་ཀུན་འཁོར་བའི་ནང་འཁོར་མ་བཅུག་ག་དེ་ནས་ཐར་པའི་ས་ཁྲིད་པ་ཟེར་ནས་དེ་ནས་ཁ་ལོ་སྒྱུར་བ་ཞུས་ཏེ་ནོག་ཧ་ལ། ད་དེ་སྟེང་པོ་ནས་དེ་ནས་མཚན་10་པ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཞུས་ཏེ་ནོག་པ། འི་མཚན་རིང་མོའི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་སངས་རྒྱས་ཤཱཀྱ་ཐུབ་པའི་མཚན་ལ་བླ་ན་མེད་པ་ཐོགས་དགོས་ཤེས་པོ། སངས་རྒྱས་ཀྱི་ཆོས་གསུང་ཅེས་པོ་དེ་ནི་བླ་ན་མེད་པ་ཡིན་ནོག་ཞུས་ཏེ་ནོག་སྨྲ་བ་བླ་ན་མེད་པ། ཆོས་ཅི་གསུངས་ཀྱང་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་པོ་དེ་ནི་སྨྲ་བ་བླ་ན་མེད་པ། བདེན་པ་དེ་ནི་ཆོས་གསུངས་པོ་ཟེར་ནི་དེ་ནི་ང་དང་དེ་ནི་སྨྲ་བ་བླ་ན་མེད་པ་ཡིན་ནོག་ཞུས་ཏེ་ནོག་ད་བླ་ན་མེད་པ་ཟེར་མཁན་པོ་སྨྲ་བ་བླ་ན་མེད་པ། དེ་ནི་བླ་ན་མེད་པ་གསུངས་པ་ཟེར་ནི་ལྷ་ཡི་སྟོན་པ་དང་མིའི་སྟོན་པ་ཟེར། ལྷ་དང་མི་རྣམས་ཀྱི་སྟོན་པ། ཁོང་ཀ་ནས་ནོག་ཞུ་མཉམ་པོ་དེ་ནི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཟེར་མཁན་པོ་དེ་ནི་ཤཱཀྱའི་རིགས་ལ་འཁྲུངས་མཁན་པོ་ཡིན་ནོག་ཞུ་མཉམ་པོ་མཚན་10་པའི་དོན་དག་པོ་ཏོ་ནོག་ད་དེ་སྟེང་པོ་འདི་ནི་ང་དང་སངས་རྒྱས་སི་སྐུ་བལྟམས་པའི་མཛད་པ་ངོ་མཚར་ཆེ་བ་ཟེར་མཁན་པོ་ལ་བསྟོད་པ་བོ་ཞུས་པ་ཡིན་ན། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ་ཞུ་རུ་ག་ལ། དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་གང་གི་ཚེ་ཟེར་མཉམ་པོ་དུས་ནམ་ཞིག་ཞུས་ཏེ་ནོག་རྐང་གཉིས་གཙོ་བོ་ཞུ་བ་མཉམ་པོ་དེ་ནི་ང་དང་ཆོས་སི་ཐོག་ནས་བཤད་རྒྱ་ལ། རྐང་པ་བོ་ལ་དེ་ནི་ཡོད་མཁན་ནི་དེ་ནི་འགྲོ་བ་ལ་ཁྱེར་རེ་རྐང་པ་གཉིས་ཡོད་མཁན། རྐང་པ་བཞི་ཡོད་མཁན། རྐང་པ་མང་པོ་ཡོད་མཁན། རྐང་མེད་ཟེར་དུས་ཅི་ནོག་ག་ལ། རྐང་པ་གཉིས་ཡོད་མཁན་པོ་ལྷ་དང་མི། རྐང་པ་བཞི་ཡོད་མཁན་པོ་དུད་འགྲོ་བ་ལང་། རྐང་པ་དེ་ནི་མང་པོ་ཡོད་མཁན་པོ་དེ་ནི་འབུ་རྩི་གི་རིགས། དོམ་ཟེར་མཁན་ཙོགས་དང་དེ་ནི་བོང་བ་ཟེར་མཁན་དེ་ཟེར་རིགས་པོ་ལ་དེ་ནི་རྐང་མང་། རྐང་པ་མང་པོ་ཡོད་མཁན་རྐང་མང་ཞུ་ནོག་ག་ལ། དེ་ནི་སྦྲུལ་ལི་རིགས་པོ་ལ་དེ་ནི་རྐང་མེད་ཞུས་ཏེ་ནོག་ག་ལ། ད་དེ་འགྲོ་བ་ཚང་མའི་ནང་ནས་གཙོ་བོ་སུ་ནོག་ཟེར་ན་ལྷ་དང་མིའི་སྐབས་རྐང་པ་ཚང་མ་ཡོད་མཁན་པོ་དྲག་ལྷ་དང་མི་རྣམས་སང་དྲག་ག་རིགས་པོ་སུ་ནོག་ཟེར་ན་དེ་ནི་གཙོ་བོ་སུ་ནོག་ཟེར་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཉེ་རང་ཡིན་ནོག་ཟེར། རྐང་གཉིས་གཙོ་བོ། ཁྱོད་བལྟམས་ཚེ་ས་ཆེན་འདི་ལ་གོམ་པ་བདུན་བོར་ནས་ཟེར་མཉམ་པོ་ཉེ་རང་འཇིག་རྟེན་ལ་འཁྲུངས་རྒྱ་ལ་བལྟམས་རྒྱ་ལ་ས་ཆེན་འདི་ཡི་ཀ་གོམ་པ་བདུན་བོར་སོང་ཟེར། དངོས་གནས་བདུན་ཚད་ད་ནོག་ཟེར་ན་ཚད་ད་མ་ནོག་ག་ལ། ད་མང་པོ་ཞིག་གིས་དེ་ནི་བདུན་རང་བོར་ཀྱག་བསམ་སྟེ་དོ་རུལ་བཏང་ཟེར་ནོག་མ་གཏོགས་དེ་ནི་མཁས་པ་ཀུན་ནི་དེ་ནི་རྩོད་རྒྱ་ལ་དེ་ནི་མ་རྩོད་ལན་ཡོད་ཅིག་ཡིན་གྱི་ནོག་པ། ག་ཟུག་ནོག་ཞུས་པ་ཡིན་ན་རྐང་པ་བདུན་རང་མ་བོར་ཀྱག་ཟེར་ནོག་ཙམ་བོར་ཀྱག་ཟེར་མཉམ་པོ་དེ་ནི་རྐང་པ་56་དེ་ནི་འགྲུལ་བཏང་ཀྱག་ཟེར་ནོག་ལ། གོམ་པ་56་བོར་ཀྱག་ཟེར་ནོག་ག་ཟུག་ནོག་ཞུ་མཉམ་པོ་དེ་ནི་ཕྱོགས་བཞི་མཚམས་བརྒྱད་ལ་དེ་ནི་གོམ་པ་བདུན་བདུན་བདུན་བོར་བ་ཟེར་ནི་བདུན་བྱས་པ་དེ་ནི་ང་དང་བརྒྱད་བོར་མཉམ་པོ་དེ་ནི་56་སྐྱོད་དེ་ནོག་ག་ལ། སངས་རྒྱས་བཅོམ་ལྡན་འདས་རྐང་པ་56་བོར་མཛད་ཀྱག་ཞུས་ཏེ་ནོག་ད་ལྟོ་ལ་མཁས་པ་མང་པོས་ཅི་གསུང་བ་མཛད་དེ་ནོག་ཟེར་མཉམ་པོ་རྐང་པ་56་གི་དེ་ནི་ང་དང་ཚད་ད་མ་ནོག་གོམ་པ་དེ་ནི་ང་དང་70་ཐམ་པ་བོར་མཛད་དེ་ནོག་ཞུས་ཏེ་ནོག་ཅེས་ཞུས་པ་ཡིན་ན་ཕྱོགས་བཞི་མཚམས་བརྒྱད་སྟེང་དང་འོག་ཚང་མ་སྐྱོད་དེ་མཛད་དེ་ནོག་དོ་གསུངས་པ་ཟེར་ནི་དེ་ནི་ང་དང་གོམ་པ་དེ་ནི་70་བོར་ནོག་ཟེར་ག་ནི་མཁས་པ་ཡོད་དེ་ནོག་ག་ལ། དོ་དཔེ་ཆ་ཁོ་རི་ན་དོའང་དཔེ་ཆ་ན་གསལ་པོ་ཡོད་དེ་ནོག་དོ་ལ་མཁས་པ་མང་པོས་ཅི་ཞུ་ནོག་ཞུས་པ་ཡིན་ན་གོམ་པ་དེ་ནི་ཕྱོགས་བཞི་མཚམས་བརྒྱད་ལ་དེ་ཟུག་མ་བོར་ཀྱག་ཅེས་ཟེར་ན་གཅིག་ཚང་མ་ནོག་ཟེར་ནོག་ཅེས་ཞུས་པ་ཡིན་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་འཁོར་བ་ན་འཁོར་ན་འཁོར་ཤ་དེ་ཡོད་ཀྱག་དེ་ད་རུང་འཁོར་བར་དེ་ནི་མ་འཁོར་ར་ཐར་པའི་མྱ་ངན་ལས་འདས་པའི་གོ་འཕང་ཐོབ་ན་མཛད་དེ་ནོག་ཟེར། ད་དོ་ཞུ་ག་ནི་ཡོད་དེ་ནོག་ག་ལ། དོ་གསུངས་པ་ཟེར་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ས་ཆེན་འདི་ལ་གོམ་པ་བདུན་བོར་ཟེར་མཁན་པོ་ལ་ཡང་མཁས་པ་མང་པོས་ཅི་ཞུ་ནོག་ཞུ་མཉམ་པོ། དེ་ནི་ཕྱོགས་བཞི་མཚམས་བརྒྱད་ལ་དེ་ཟུག་གོམ་པ་མ་བོར་ཀྱག་མཚམས་བདུན་ལ་མ་ནི་མ་བོར་ཀྱག་ཅེས་ཞུས་པ་ཡིན་ན། མཚམས་གཅིག་པུ་ཁྱེར་རེ་དེ་ནི་ང་དང་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་མྱ་ངན་ལས་འདས་ཤ་ཡོད་ཀྱག་མ་ཆ་ན་འགྲིག་ཅོ་ཡིན་གཅིག་མིན་ཆ་དགོས་ཤ་མེད་ཀྱག་ཟེར་རེ་ད་དོ་ཞུ་ནོག་ཡང་ཁ་ཅིག་གིས་ཞུ་ཆ་ལ་དེ་ནི་ཚང་མ་ལ་དེ་ནི་གོམ་པ་བོར་ཀྱག་ཅེས་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་མཛད་པ་འཕྲིན་ལས་ཡང་ན་ཐུགས་རྗེ་ཁྱེར་རེ་དེ་ནི་འཇིག་རྟེན་ནི་ཁམས་ཐམས་ཅད་ལ་ཁྱབ་པའི་ཟེར་རེ་དེ་ནི་ལྟོས་བསྟན་ཅེས་པའི་དེ་ནི་ང་དང་ཕྱོགས་བཞི་མཚམས་བརྒྱད་ལ་དེ་ནི་གོམ་པ་སྤོ་བ་མཛད་དེ་ནོག་ཟེར་རེ་ད་དོན་དག་པོ་དོ་གསུང་བ་མཛད་དེ་ནོག་ད་དེ་ནི་ཕྱོགས་བཞི་མཚམས་བརྒྱད་ལ་གོམ་པ་སྤོས་པ་ཟེར་ནི་དེ་ནི་ས་རྡོག་རྡོག་བཅོས་པ་ན་བདུན་བདུན་བདུན་ཡོད་པ་ཟེར་ནི་དེ་ནི་བདུན། གོམ་པ་བདུན་ཟེར་རེ་མིང་བཏགས་ཟེར་ནོག་མ་གཏོགས་དོན་དག་པོ་དེ་ནི་གོམ་པ་76 56་ལ་སོགས་པ་བོར་རེ་མཛད་དེ་ནོག་ཞུས་ཏེ་ནོག་ཨ་ལ། ད་དེ་ནི་ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་གསུང་བ་མཛད་དེ་ནོག་པ། སངས་རྒྱས་བཅོམ་ལྡན་འདས་དེ་ནི་ང་འཇིག་རྟེན་ན་མཆོག་ཡིན་གསུངས་ཅེས་དེ་ན་གཅིག་པུ་གསུངས་ཀྱག་ཟེར་ན་ལྟོས་གཅིག་པུ་མ་ནོག་ག་ལ། ང་འཇིག་རྟེན་ན་མཆོག་ཡིན། ང་འཇིག་རྟེན་ནི་ནང་ལོགས་ཀ་ཕུལ་དུ་བྱུང་བ་ཡིན། ང་སྐྱེ་བ་དང་རྒ་བ་དང་འཆི་བའི་དེ་ནི་གོ་འཕང་། ད་འཆི་བ་ལས་འདས་ཏེ་དེ་ནི་ཕྱི་མའི་གོ་འཕང་ཐོབ་ཚེ་ཡིན་ཟེར་དོ་གསུང་བ་མཛད་ཀྱག་ཞུས་ཏེ་ནོག་དོ་གསུངས་པ་ཟེར་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཕ་མ་དང་རྒྱལ་པོ་འཁོར་དང་བཅས་པ་རྣམས་དེ་ནི་ང་དང་ངོ་ཚ་བར་གྱུར་པ་ཟེར་ནི་འདུག་ལ་དེ་ནི་སྐུ་བལྟམས་པའི་མཛད་པ་ངོ་མཚར་ཆེ་བའི་སྒོ་ནས་བསྟོད་པ་ཞུས་ཏེ་ནོག་ཨ་ལ། དོ་གསུངས་པ་ཟེར་ནི་དེ་ནི་ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། སོང་བ་ཟེར་ནས་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ་ཟེར་ནས་དོན་དག་པོ་དེ་ཕྱིར་མཁས་པ་ཁྱོད་ལ་ཕྱག་འཚལ་ལོ་ཟེར་ནོ། དེ་ཕྱིར་མཁས་པ་ཁྱོད་ལ་ཕྱག་འཚལ་ཟེར་ནོ། དེ་ཕིའ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། ག་ཕིའ་ཟེར་ནས་ཉེ་རང་འཇིག་རྟེན་ནི་ཁམས་ལ་ལྟམས་རྒྱ་ལ། ཨ་ནི་ས་ཆེན་པོ་འདིའི་ཀ་ལྟམས་མ་ཐག་ཏུ་དེ་ནི་ས་ཆེན་པོ་འདིའི་ཀ་དེ་ནི་ཕྱོགས་བཞི་མཚམས་བརྒྱད་ལ་གོམ་པ་བདུན་བདུན་བོར་འདུག། དོ་བོར་བ་མ་ཟད་དེ་ནི་ཉེ་རང་ལམ་སང་དེ་ནི་ང་དང་ཅི་ནོག་ཟེར་ན་གསུང་བྱོན་བཏང་འདུག། ལྟམས་པ་དང་མཉམ་པོ་ཉེ་རང་དེ་ནི་ང་འཇིག་རྟེན་ན་མཆོག་ཡིན། ང་འཇིག་རྟེན་ན་ཕུལ་དུ་བྱུང་བ་ཡིན། ང་སྐྱེ་བ་དང་འཆི་བ་དང་རྒ་བ་ལས་གྲོལ་ཚར་ཡིན་ཟེར། དེ་ཟུག་གི་ཆོས་གསུངས་པ་ཟེར་ནི་ཉེ་རང་མཁས་པ་དངོས་གནས་བདེན་པའི་རང་ཡིན་ནོག་ཟེར། དེ་ནི་ཁྱོད་ལ་དེ་ནི་ཕྱག་འཚལ་ལེ་ཟེར། དོན་དག་དེ་ཟུག་ཞུས་ཏེ་ནོག་ཡ་ལེ།